ད་ལྟ་བོད་པའི་ཡི་གེ་དེ་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་ད་ཤེས་སོང་ཨ། དུས་རབས་སྔོན་མའི་ལོ་རབས་50ནས་བཟུང་། བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། གཞིས་བྱེས་གཉིས་སུ་ཁ་གྱེས་དགོས་བྱུང་བའི་ཆབ་སྲིད་ཀྱི་དཀའ་ངལ་འོག་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ལ། རང་ནུས་གང་ཡོད་ཀྱིས་སྲུང་སྐྱོབ་བྱ་རྒྱུར་འབད་བརྩོན་བྱེད་བཞིན་ཡོད། འོན་ཀྱང་དུས་ཀྱི་འགྱུར་བའི་ཁྲོད་ནས་བོད་པའི་མི་རབས་ལ་ཡང་འགྱུར་བ་ཕྱིན་པའི་ཐོག་དམིགས་བསལ་རྒྱ་གར་དང་བལ་ཡུལ་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཕུད། ད་ཆ། བྱང་ཨ་རི་ནི་བཙན་བྱོལ་བོད་མི་མང་ཤོས་ཀྱི་བོད་པའི་སྤྱི་ཚོགས་ཤིག་ཆགས་ཡོད། བྱང་ཨ་རིའི་ནང་བོད་མི་རིམ་པས་མང་རུ་ཕྱིན་པ་དང་དུས་མཚུངས། ས་གནས་མང་པོའི་ནང་། བོད་རིགས་སྤྱི་མཐུན་ཚོགས་པ་གསར་འཛུགས་ཞུས་པ་དང་། བྱང་ཨ་རིའི་ནང་གསར་དུ་འཚར་ལོངས་བྱུང་བཞིན་པའི་བོད་པའི་མི་རབས་གསར་པའི་ཁྲོད། བོད་པའི་ངོ་བོ་དང་འདུ་ཤེས་མཚོན་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་། རྒྱལ་རབས་དང་ཆོས་འབྱུང་ལ་སོགས་པའི་སློབ་སྦྱོང་གི་གོ་སྐབས་ཤིག་བསྐྲུན་ཆེད། རིམ་པས་ས་གནས་སོ་སོའི་ནང་། གཟའ་མཇུག་གི་བོད་ཡིག་སློབ་གྲྭ་འགོ་འཛུགས་ཞུས་ཡོད། ཨ་རིའི་ནང་མཚོན་ན། བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་སའི་ཁོར་ཡུག་ཡག་པོ་ཞིག་མེད་པ་དེ་དཀའ་ངལ་ཆེ་ཤོས་ཡིན་ཞིང་། བོད་རིགས་སྤྱི་མཐུན་ཚོགས་པ་30ཙམ་ཡོད་པའི་ཁོངས་སུ། ད་ཆ། གཟའ་མཇུག་གི་བོད་ཡིག་སློབ་གྲྭ་21ཙམ་ཆགས་ཀྱི་ཡོད། བྱང་ཨ་རིའི་ཁུལ་དུ་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོར། བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ས་མེད་པའི་དཀའ་ངལ་འདི། ཧ་ལམ་སེལ་ཐུབ་ཡོད་རུང་། སློབ་དེབ་གཅིག་གྱུར་ཞིག་མེད་པར་བརྟེན། སློབ་ཁྲིད་ཐོག་སློབ་གྲྭ་མང་པོར་དཀའ་ངལ་འཕྲད་ཡོད། 2008ནས་བྱས་བྱས་ད་ཚོགས་འདུ་རིམ་པ་ཚོགས་བཞག་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ། ད་རྒྱ་གར་ནང་ལ་ད་ལྟ་ཤེས་རིག་ལས་ཁུངས་ནས་བེད་སྤྱོད་གནང་བཞིན་པའི་གི་ཀློག་དེབ་དེ་ཚོ་ད་དེའི་ལྟེ་བ་ཕྲུ་གུ་ཚོ་ལ་ཡ་བསླབ་པ་ཡིན་ན་ཅིག་གནས་ཚད་ཀྱི་བསྙབ་ས་མ་རེད་བྱས་བྱས་དགོངས་བཞེས་ད་དམིགས་བསལ་གྱི་ཅིག་གནས་ཚད་དམའ་པོ་འདྲ་བོ་ཞིག་ད་ཁ་ཚ་དགོས་གཏུགས་ཀྱི་ཅིག་ཁ་ཐུག་ཁ་ཐུག་གི་བོད་པའི་གི་སྐད་ཡིག་ཤེས་ཡས་ད་ཨ་ནི་ཅིག་བོད་པའི་གི་གོམས་གཤིས་འདྲ་བོ་དེ་རྟོགས་ཐུབ་ཡས་དེ་འདྲ་ཅིག་ལ་དམིགས་བྱས་ད་ཀློག་དེབ་ཟུར་དུ་ཅིག་བཟོ་དགོས་ས་རེད་བྱས་བྱས་དགོངས་པ་དེ་འདྲ་ཅིག་བཞེས་ཤག་སྤྱི་ལོ་2008ལོར། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བའི་འོག་བྱང་ཨ་རིའི་བོད་ཡིག་སློབ་གྲྭའི་ཚོགས་ཆེན་དང་པོ་དེ་ཚོགས་པ་དང་། ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ནུབ་ཕྱོགས་སུ་འཚར་ལོངས་བྱུང་བའི་བོད་ཕྲུག་ཚོར། བོད་ཀྱི་སྐད་ཡིག་སློབ་གསོ་སྤྲོད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཀྱང་གནང་ཡོད། དེ་ནས། བྱང་ཨ་རིའི་གཟའ་མཇུག་གི་བོད་ཡིག་སློབ་གྲྭའི་གཅིག་གྱུར་སློབ་གཞི་བཟོ་རྒྱུའི་དགོངས་འཆར་བཞིན། རྩོམ་སྒྲིག་ཚོགས་ཆུང་གཏན་འབེབས་བྱུང་ཡོད། 2012རྗེས་ལ་རྩོམ་སྒྲིག་ཚོགས་ཆུང་ཁོ་རང་ཚོས་ཀྱི་ཀློག་དེབ་ཀྱི་ད་ཟིན་བྲིས་དེ་གའི་བཟོས་བྱས་ད་ལྟ་2013རེད། 14རེད། དེ་གའི་ཆ་ཚང་ནིའུ་ཡོག་དང་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་ཀློག་ནང་དོན་དེ་གའི་ཆ་ཚང་ད་སློབ་གྲྭའི་དགེ་རྒན་ཚོ་ལ་གོ་བསྡུར་གནང་། ཨ་ནི་མཐའ་མའི་ཐག་གཅོད་ད་ལྟ་ཤེས་རིག་ལས་ཁུངས་ལ་ད་དེ་ནང་ལས་གཞི་ནང་མཉམ་ཞུགས་དགོས་འདུག་བྱས་བྱས་2014ལོ་ནས་ཤེས་རིག་ལས་ཁུངས་ཚོ་ཌི་སི་ལ་ཡ་ཕེབས་བྱས་ཚོགས་འདུའི་ནང་ལ་མཉམ་ཞུགས་གནང་རེད། ཚོགས་འདུ་རིམ་པ་བཞིན་ཚོགས་པ་བརྒྱུད། བྱང་ཨ་རིའི་ནང་འཚར་ལོངས་བྱུང་བའི་བོད་ཕྲུག་ཚོས། སྔོན་ལ་བོད་སྐད་ཡག་པོ་ཞིག་བཤད་ཐུབ་པར་དམིགས་ནས། སྔོན་འགྲོ་ནས་འཛིན་རིམ་གཉིས་པ་བར་གྱི་སློབ་དེབ་རྩོམ་སྒྲིག་གནང་སྟེ། སྤྱི་ལོ་2016ལོར། བཞུགས་སྒར་དུ་པར་སྐྲུན་གནང་ཡོད། ཡང་འཛིན་རིམ་གསུམ་པ་ནས་ལྔ་པ་བར་གྱི་སློབ་གཞི་འདི། གཙོ་བོ་བོད་སྐད་ཀློག་ཐུབ་པ་ཡོང་ཆེད་དམིགས་པ་དང་། འཛིན་རིམ་དྲུག་པ་ནས་བརྒྱད་པ་བར། གཙོ་བོ་བོད་སྐད་འབྲི་ཀློག་གཉིས་ཀ་ཐུབ་པའི་ཆེད་དམིགས་ནས། སློབ་དེབ་རྩོམ་སྒྲིག་གི་ལས་དོན་འགོ་འཛུགས་གནང་ཡོད། སྔོན་འགྲོ་ནས་འཛིན་རིམ་གཉིས་པ་བར་གྱི་སློབ་དེབ་གསུམ་ལ། དམིགས་བསལ་ཁྱད་ཆོས་ལྡན་ཡོད་པའི་ཁོངས་ནས། གཅིག་ནི། བོད་ཕྲུག་ལ་བོད་ཀྱི་སྐད་ཡིག་འདི་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་པའི་སློབ་དེབ་ཐོག་མ་དེ་ཆགས་ཡོད། ཡང་བསྟན་འཛིན་ནོར་བུ་ལགས་ནི། ཨ་རིའི་མཐོ་སློབ་ནང་སྐད་ཡིག་གཉིས་པའི་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ཉམས་མྱོང་ཡོད་མཁན་ཞིག་ཡིན་པས། ད་རེས་སློབ་དེབ་གསར་བཟོའི་ལས་དོན་ཐོག་སློབ་དེབ་ཀྱི་རྩོམ་སྒྲིག་པའི་འགན་བཞེས་ཡོད། ཨ་མི་རི་ཀར་འཚར་ལོངས་བྱེད་མཁན་བོད་པ་ཕྲུ་གུ་དེ་ཚོའི་ཨ་ནི་བྱིས་པའི་སེམས་ཁམས་དང་མཐུན་པ། ཤེས་ཚད་དང་མཐུན་པ། ལོ་ཚད་དང་མཐུན་པ་བྱས་བྱས་ད་འདི་ང་ཚོས་གཙོ་བོ་དམིགས་བྱས། འདི་ག་ལ་ཡང་དམིགས་བྱས་ང་ཚོས་ག་རེ་ཟེར་ན་སློབ་དེབ་འདི་བཟོས་ཡོད་རེད། འདི་ག་རེ་ཟེར་ན་ཁོ་ཁྱད་ཆོས་གཉིས་པ་དེ་ཆགས་བསྡད་ཡོད་རེད། ཁྱད་ཆོས་གསུམ་པ་དེ་ད་རེས་འདི་ནང་ལོགས་ཀྱི་དམིགས་བསལ་གཅིག་ག་རེ་ཟེར་ན་ད་ང་ཚོ་དེའི་འཚར་ལོངས་བྱེད་མཁན་ཕྲུ་གུ་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀ་གི་ཅིག་མི་རིགས་དཀར་པོའི་ཕྲུ་གུ་དང་འདྲ་པོ་ཞིག་ཡིན་དུས་ཁོ་ཁོར་ཡུག་གི་དང་རིག་གཞུང་གི་རྒྱབ་ལྗོངས་དེ་མེད་དུས། བོད་ཀྱི་ཁོར་ཡུག་དང་རིག་གཞུང་གི་རྒྱབ་ལྗོངས་དེ་མེད་དུས། ཨ་ནི་ག་རེ་ཟེར་ན་ཁོང་ཚོ་ལ་ཡང་སྐད་བོད་སྐད་དང་དེ་གའི་དང་པོ་ཐོག་མར་བསླབ་དུས་ནས་ཨ་ནི་ཁོ་ག་རེ་ཟེར་ན་ཁོ་ཅིག་སྒྲ་ཐོན་སྟངས་དང་དེ་གའི་དཀའ་ངལ་ཡོད་དུས། ད་འདི་སེལ་ཡག་གི་ཆེད་དུ་ཨ་ནི་ང་ཚོ་རེ་ཟེར་ན་ད་ཚོན་ཁྲ་བེད་སྤྱོད་བྱས་བྱས་ཨ་ནི་བརྙན་དང་པོ་གསལ་བྱེད་30ནས་ཅིག་གང་ག་ལོ་སྒྲ་མཐོ་དམན་གྱི་ཨ་ནི་དེའི་ཐོག་ནས་ཁོང་ཚོ་བསླབ་ཡོང་དུས་འདི་ཅིག་དམིགས་བསལ་གྱི་ཁྱད་ཆོས་གསུམ་པ་ཅིག་ཆགས་ཡོད། དེ་བཞིན་ཁྱད་ཆོས་བཞི་པ་ནི། གོ་རིམ་དང་ལྡན་པའི་ཐོག་ནས་ཚིག་གསར་ངོ་སྤྲོད་དང་། ཁ་སྐད་གཙོ་བོ་ཟིན་པ། ལྔ་པ་ནི། དེབ་ཀློག་དུས། མཚམས་གཅོད་བདེ་བའི་ཆེད་དུ་ཚོན་ཁྲ་བེད་སྤྱོད་གནང་ཡོད་འདུག་ཡང་སློབ་དེབ་རྩོམ་སྒྲིག་གནང་བའི་བརྒྱུད་རིམ་ནང་། གཙོ་བོ་བྱང་ཨ་རིའི་བོད་ཕྲུག་ཚོའི་སེམས་ཁམས་དང་ ཤེས་ཚད་ལ་དམིགས་པ་ཞིག་དགོངས་པ་བཞེས་ཡོད་འདུག། ང་ཚོའི་དམིགས་ཡུལ་ལྟེ་བ་དེ་དང་པོ་ཉིད་ལ་ཕྲུ་གུ་འདི་གས་དེ་ད་ཅིག་དེབ་མཐོང་བ་དང་སེམས་པ་ལ་སྤྲོ་བ་སྐྱེ་ཡས་བྱེད་པ། སྔོན་འགྲོ་ནས་འཛིན་རིམ་གཉིས་པའི་སློབ་དེབ་པར་སྐྲུན་ཟིན་པའི་མཚམས་འདིར། སྤྱི་ཚོགས་དྲ་ལམ་དང་། བཙན་བྱོལ་བོད་མིའི་སྤྱི་འཐུས་གྲོས་ཚོགས་སོགས་ནང་། འཛིན་རིམ་གཉིས་པའི་ཤོག་གྲངས་10་ཙམ་ཐོག་ཁ་སྐད་ཤུགས་ཆེ་དྲགས་ནས་བརྡ་སྤྲོད་དང་མ་མཐུན་པའི་གནད་དོན་ལ་སྐྱོན་བརྗོད་ཐོན་ཡོད། འོན་ཀྱང་བྱང་ཨ་རིའི་གཟའ་མཇུག་གི་བོད་ཡིག་སློབ་གྲྭའི་ཚོགས་ཆེན་ཐེངས་ལྔ་པའི་ཐོག་བཀའ་བསྡུར་ལྷུག་པོ་བྱུང་ནས། སྐབས་འཕྲལ་བརྡ་སྤྲོད་དང་མི་མཐུན་པ་ཁག་བཟོ་བཅོས་གནང་རྒྱུ་གཏན་འབེབས་བྱུང་ཡོད། དེའི་ནང་ལོགས་ལ་ཡང་སྐྱོན་ཆ་ཏན་ཏན་ཡོད་རེད། དམིགས་བསལ་ད་ལྟ་སློབ་དེབ་གཉིས་པའི་དེའི་ཐོག་ལ་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་དང་དེའི་ཐོག་ལ་ཡང་དེ་འདྲའི་དེ་རིགས་དགོངས་འཆར་མང་པོ་ཅིག་གནང་སོང་། ཨ་ནི་ང་ཚོས་འདུམ་འགྲིག་པའི་ངོས་ནས་དེ་གའི་ངོས་ནས་ཡོད་པ་དེ་དང་ལེན་ཞུས་བསྒྱུར་བཅོས་གནང་འཚམ་པོ་དང་དེ་བཟོ་ཡ་དེ་དངོས་གནས་ང་ཚོ་100%་ཀྱི་མོས་མཐུན་ཡོད་ལ། དེ་རིགས་དེ་ལས་དེ་རེ་རེ་བྱས་བྱས་འགྲེལ་བཤད་ཞུ་ཡ་བྱུང་། ཡང་མང་པོ་ཅིག་གིས་ད་དེབ་མ་མཐོང་བ་བྱས། ཨ་ནི་དྲ་རྒྱ་ནང་ནས་གོ་བསྡད་པ་དང་ཨ་ནི་ཡང་ཅིག་མཐོང་བསྡད་པ་འདི་གཅིག་པོ་བསམ་བློ་བཏང་ཙམ་པ་ལ་ཧ་ལམ་མ་སོང་ནས་ད་ཅིག་གི་ཤོག་གུ་200 300་ཡོད་པ་དེ་ག་ཚང་མ་ཅིག་གི་ནོར་འཁྱོག་ཞེ་པོ་ཅིག་ཡོད་བཟོ་འདྲ་སྣང་བ་ཤར་བསྡད་ཀྱི་འདུག་མ་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་མང་ཆེ་ཅིག་གིས་ད་དྲ་རྒྱ་ཀློག་པ་ཙམ་མ་སོ་སོ་དངོས་སུ་དེབ་དེ་མར་ད་ཕབ་ལེན་བྱས་ཅིག་ལྟ་བ་དང་ཡང་ན་ཤོག་གུ་དངོས་སུ་ཤོག་གུ་ལག་པ་ཅིག་ལྟ་བ་དེ་དཀོན་པོ་ཞེ་པོ་ཅིག་འདུག་ཙམ་པ་ཡང་མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་བསམ་གྱི་འདུག། བྱང་ཨ་རིའི་བོད་ཡིག་སློབ་དེབ་པར་སྐྲུན་ཞུ་ཕྱོགས་ཐད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་མཐུན་འགྱུར་ཕྱག་རོགས་གནང་ཡོད་པས། མ་འོངས་སློབ་དེབ་ཡག་པོ་ཞིག་ཐོན་རྒྱུར་ཚང་མས་རེ་བ་གནང་བཞིན་འདུག། ད་ལན་འདི་བྱང་ཨ་རི་གི་སློབ་གྲྭ་སྤྱི་ཡོངས་ལ་ཁྱབ་པའི་ཨ་ནི་བསླབ་གཞི་རྩ་འཛིན་བྱས་ཡོད་པ་གང་ཞིག་ལ་ཀློག་དེབ་ཅིག་ང་ཚོ་རིམ་པས་སྤུས་དག་པོ་ཞིག་ཐོན་ཐུབ་པའི་གི་རེ་བ་ཞིག་འདུག་ཡིན་བསམ་བསམ་ཅིག་དྲན་སོང་། དེ་སོང་དུས་མ་འོངས་པར་ད་ཁོང་ཚོའི་ཚོད་ལྟའི་ལམ་ནས་ང་ཚོ་བསམ་འཆར་གང་བྱུང་བ་འདི་ཨ་ནི་ཁ་ལོ་ཕྱོགས་སྒྲིག་དང་ད་ག་ནང་བཞིན་བསྐྱར་ཞིབ་བྱས་ནས་མ་འོངས་པར་ད་ཁ་ལོ་ཀློག་དེབ་སྤུས་དག་པོ་ཞིག་ཐོན་ཐུབ་པའི་གི་འདུག་ཡིན་བསམ་བསམ་ཅིག་ད་དྲན་བྱུང་ཞུ་ཡ་ཡིན། བྱང་ཨ་རིའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་མང་ཆེ་བ་ནི། རང་རང་ས་གནས་ལ་ཡོད་པའི་བོད་པའི་ཤེས་ལྡན་པ་ཁག་ཅིག་གིས་དང་བླངས་ཞུ་བཞིན་ཡོད་པ་དང་། བྱང་ཨ་རིའི་བོད་ཕྲུག་ཚོར་དམིགས་ནས་རྩོམ་སྒྲིག་བྱས་པའི་སློབ་དེབ་འདི་བེད་སྤྱོད་གནང་བའི་བརྒྱུད་རིམ་ནང་སློབ་ཕྲུག་ཚོར་ཕན་ཐོགས་ཡོང་གི་ཡོད་འདུག། སྤུ་གུ་དང་ཕར་གཤིབ་ནས་ལྟ་འོང་དུས་ཅིག་ང་ཚོ་སྤུ་གུ་ལ་ཅིག་རི་མོ་ཡོད་རྒྱུ་ད་ག་ནང་བཞིན་གྱི་ཅིག་ཚོན་མདོག་དང་ཨ་ནི་ཅིག་དེ་འདྲའི་གི་ཅིག་ལམ་གྱི་ཐོག་ནས་ཕར་ཨ་ནི་སློབ་ཁྲིད་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་འདུག། དེ་དུས་སྤུ་གུ་གི་ཁོ་སེམས་ཁམས་དང་ལྟ་ནས་བྱས་ཏེ་ང་བལྟས་ན་ཡང་དེ་ཡག་ཐག་ཆོད་འདུག་བསམ་གྱི་འདུག་རེད་བ། ད་དེ་ཚོ་ལ་དཔག་པའི་གི་ད་དེབ་དེ་ང་རང་འདྲ་བྱས་ན་དེབ་ཡག་ཤོས་ཅིག་མཐོང་གི་ཡོད། དེབ་དེ་ང་ཚོ་ལ་མ་སོང་ནས་95%་96་གི་གནས་ཚད་ཅིག་ཐོག་ནས་འོས་ཤིང་འཚམས་པ་རན་པ་དཔེ་མ་སྲིད་ཡག་པོ་འདུག་ཞུ་ཡས་ཡིན། དངོས་གནས་ད་ལྟ་དེ་ཅིག་རི་མོ་དང་གཅིག་བྱས་ཨ་ནི་ཡིག་གཟུགས་དེ་གའི་ཚང་མ་ལ་ཚོན་ཁྲའི་སྒང་ལ་བརྒྱབ་བཞག་པ་འདི་གས་ཀྱི་བཟོ་ལྟ་འདི་རིགས་འདྲ་ཅིག་ཡོད་བསམ་བསམ་ཅིག་སེམས་པའི་ནང་བཟོ་ཡས་ལ་ཡག་པོ་བྱུང་འདུག་བསམ་བསམ་ཅིག་དྲན་སོང་། ཡང་བྱང་ཨ་རིའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཁག་རིམ་པས་ཡར་རྒྱས་འགྲོ་བཞིན་ཡོད་པའི་ཐོག་དཀའ་ངལ་ཡང་མི་ཉུང་བ་ཞིག་འཕྲད་བཞིན་ཡོད་པ་སྟེ། གཏན་འཇགས་ཀྱི་འཛིན་གྲྭ་མེད་པ་དང་། གཅིག་གྱུར་གྱི་སློབ་གཞི་མེད་པ། ས་གནས་འགའ་རེར་དགེ་རྒན་མི་ལྡེང་བ་སོགས་ཀྱི་དཀའ་ངལ་ཡོད་འདུག་ལ། ཕ་མའི་ངོས་ནས་ཀྱང་འགན་འཁུར་ལེན་རྒྱུ་འདི་གལ་ཆེ་ཆགས་ཡོད་འདུག། གཙོ་བོ་དེ་གང་ལྟར་ད་ཕྲུ་གུ་ཤེས་ཡོན་ཡར་རྒྱས་འགྲོ་ཡ་དང་ལྷག་པར་དུ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་ཡོང་ཡའི་ཆེད་དུ་ཨ་ནི་ཕ་མས་ཀྱི་འགན་འཁྱེར་དགོས་ཡ་དེ་ནང་རང་ལ་ཡང་ཕ་མས་ཀྱི་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཚང་མ་ལོག་རྩིས་གནང་གི་འདུག་ལ། དངོས་ཡོད་གནས་སྟངས་ཀྱི་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཡིན་པའི་སོང་ཙང་ད་རིང་བརྒྱུད་ལམ་འདིའི་ཐོག་ནས་ངས་ཕ་མ་ཚོ་ལ་ཡང་རེ་འདུན་ཞུ་ཡ་དེ་ནང་ལ་ཡིན་གཅིག་མིན་གཅིག་ཕྲུ་གུ་ཚོ་ལ་ཡང་ཨ་ནི་བོད་སྐད་རང་སྐྱོན་ཐུབ་པ་གནང་རོགས་གནང་། སྐྱོན་དགོས་ཀྱི་འདུག། དེ་སྐྱོན་པ་ཡིན་ན་ཨ་ནི་གཟའ་མཇུག་སློབ་གྲྭ་དང་དེ་ཚོ་གཅིག་ཐུབ་པའི་བཟོ་གི་རེད། འོ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ཨ་ནི་གི་ཕན་ཐོགས་ཀྱི་མི་འདུག། འདི་གི་གོ་ཆོད་གི་འདུག། པོ་གོ་ཆོད་མི་ཆོད་དེ་སོ་སོ་རང་ཉིད་ཀྱི་ཨ་ནི་གི་གོ་ཆོད་ཡ་དེ་འབད་བརྩོན་བྱེད་དགོས་རེད། བྱང་ཨ་རིའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཁག་ནང་ད་ལྟའི་ཆར་བོད་ཕྲུག་1000་ཙམ་ཡོད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨ་རིའི་ཁུལ་དུ་ཆིབས་བསྒྱུར་གནང་སྐབས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱ་རྒྱུ་འདི་ཧ་ཅང་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་ཡང་གནང་གི་ཡོད། ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཅིག་ཡོད་རེད། ཤེས་སོང་ང་། ད་ལྟ་བོད་པའི་ཡི་གེ་དེ་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད་ད། ཤེས་སོང་ང་། ཁབ་སུ་ཁབ་སུ་དབྱིན་ཇི་ཞེ་པོ་ཅིག་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇིའི་ཐོག་ནས་འགྲོ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་ཆབས་ཅིག་བོད་ཡིག་གི་ཡང་གི་བེད་སྤྱོད་མེད་བསྡད་པའི་བཟོ་འདྲ་ཅིག་གི་སྣང་ཆུང་བྱས་ནས་སྣང་མེད་ལས་པ་ཡིན་ན་དེ་གྱོང་རེད་ད། བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། ད་ལྟའི་ཆར་བྱང་ཨ་རིའི་ནང་བོད་ཕྲུག་ཚོར་བོད་སྐད་ཡིག་གི་སློབ་སྦྱོང་གོ་སྐབས་བསྐྲུན་པ་བརྒྱུད། ས་གནས་མང་པོའི་ནང་བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱ་རྒྱུའི་ཐོག་དོ་སྣང་ཆེ་རུ་ཕྱིན་ཡོད་འདུག། བོད་མང་པོ་ཤེས་ཀྱི་ཡོད། ཁ་ལོ་རྒན་ལགས་དེ་ཚོ་མང་པོ་ཡག་པོ་གསུང་གི་དང་ཊེགསི་བུག་དེ་ཚོ་ཡག་པོ་ཁ་ལ་ཊེན་སི་ལེཊ་བྱེད་ཀྱི་དང་མང་པོ་རྒན་ལགས་ཀོ་ང་ཚོ་གཅིག་ཧ་གོ་མེད་ན་ཨ་ནི་ཨིན་ཇིའི་ཐོག་ནས་ལབ་ཀྱི་དང་ཨ་ནི་ཡག་པོ་དཔེ་འདུག་ང་ཚོ། ཁྱེད་རང་གིས་བོད་ཡིག་སློབ་སྦྱོང་བྱེད་ཡ་དེ་གལ་ཆེ་ཆུང་ག་འདྲས་མཐོང་གི་འདུག། གལ་ཆེན་པོ་དཔེ་རེད། ཁ་ལོ་ང་ཚོ་སྤུ་གུ་ཆུང་ཆུང་ཚང་མ་ཆེན་པོ་ཆགས་ན་ནི་ཕ་མ་ཡིན་ན་ནི་སྤུ་གུ་ཆུང་བ་གཞན་པ་འདི་བསླབ་དགོས་ར་ནི། མ་བསླབ་ན་ནི་ཡག་པོ་མ་ར་ནི་བོད་བརླག་གི་ར་ནི་མ་བསླབ་ན། ཁྱེད་རང་དུས་རྒྱུན་བོད་སྐད་མང་ཉུང་རྒྱག་གི་ཡོད། ཧོ་ནང་ལ་བོད་སྐད་མང་པོ་རྒྱག་གི་འདུག་ཨ་མ་ལགས་པཱ་ལགས་མ་རྒྱག་ན་ནི་ཨ་མ་པཱ་ལགས་ཁོང་ཁྲོ་ལངས་གི་ར་ནི། བོད་ཡིག་སློབ་གྲྭ་སླེབས་ནས་སྐད་ཆ་བཤད་ཡ་དང་དེ་བྲིས་ཡ་དང་དེ་གང་ག་ཡར་ཕྱིན། ཨ་ནི་ད་མི་རྒན་མཉམ་དུ་སྐད་ཆ་བཤད་ཐུབ་ཡོད་རེད། ང་ཚོ་རྒན་ལགས་མང་པོ་སྦྱང་གི་ཡོད། བོད་ཡིག་སློབ་གྲྭ་ལ་གྲོགས་པོ་མང་པོ་ཡོད། གྲོགས་པོ་ཡིན་ན་རྒན་ལགས་ཡག་པོ་བསླབ་ཀྱི་འདུག་རྒན་ལགས་ཚང་མ་ལ་ཐུགས་རྗེ་གནང་ལབ་ཀྱི་ཡོད། ཁྱེད་རང་གིས་བོད་ཡིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གས། གལ་ཆེ་བོ་འདུག་ཡིན་ནའང་ང་ཚོ་བོད་པ་མང་ཤེས་ན་ཡག་ད་ལ་ལོ་ཆུང་ཆུང་ཚང་མ་ལ་བུ། བཀྲ་ཤིས་བདེ་ལེགས། ངའི་མིང་བདེ་དབྱངས་ཡིན། ང་ཚེ་བརྟན་ཡིན། ད་ལོ་ང་ཚོ་བོད་ཡིག་སློབ་གྲྭ་འཛིན་གྲྭ་མཐོ་ཤོས་ནང་ལ་ལོ་དང་པོ་རེད། ང་གཉིས་ད་ལོ་མང་པོ་ཞིག་སྦྱངས་པ་ཡིན། ང་གཉིས་ད་ཚིག་གྲུབ་བཟོ་ཡ་སྦྱངས་པ་ཡིན། སྒྲུང་མང་པོ་ཞིག་ཀློག་པ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན།